ཧ་ལོ་ལྷན་རྒྱས་ཚང་མ་ལ་ནི་ན་མ་སི་ཀར། བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་ལྷན་རྒྱས་ཚང་མ་ལ་ནི་སྐུ་ཁམས་བཟང་ཞུ་ཡིན་ད། ད་དེ་འདྲ་རེད་ཤག་ད་དེ་རིང་ཆུ་ཚོད་4་དང་ཕྱེད་ཀ་ལ་གཉིད་སད་སོང་། ཉན་ཆོག་མི་འདུག་དྲན་སོང་། ཨ་ནི་ནམ་རྒྱུན་དེ་འདྲའི་སྔ་པོ་འགྲོ་མ་མྱོང་། དེ་རིང་ཅིག་ལྟ་གི་ད་ག་འདྲའི་སྔ་པོ་ཞིག་འགྲོ་སོང་ནས་ཚོར་བ་ག་འདྲ་ཞིག་འདུག་ལྟ་ཡིན་པ། ཡར་ལངས་བྱས་ནི་འོག་ཞིག་འགྲོ་ཤག་ཡིན་པ། ཆུ་ཚོད་ད་དཔེ་སྔ་པོ་རེད་ཤག་ད་དེ་འདྲའི་ད་དཔེ་ཚོར་བ་ཡང་མ་འདྲ་བ་རེད་ཤག་ད་དཔེ་ཁ་ཁུ་སིམ་པོ། ཨ་ནི་དཔེ་གཡས་གཡོན་དེ་ཚོ་ཅིག་གཟིགས་དང་ང་ཚོ་གི་ཁོར་ཡུག་དེ་ཚོ་དཔེ་ཁ་ཁུ་སིམ་པོ་བྱས་ར། ཨ་ནི་རླུང་གཙང་མ་དེ་མ་འདྲ་བ་འདུག་ད་དངོས་གནས་འདུག་ཨ་ནི་ང་ཚོ་ཞོགས་ཀས་ཕ་རུ་དང་གཉིད་སད་ཀྱི་འདུག་སྔ་པོ་དེ་འདྲ། འདི་ཚོ་ནི་འོག་ཏུ་ཕེབས་ན་ཡག་པོ་རེད། ངའི་དུ་རིགས་ཀྱང་ངེས་ཅན་བུལ་དེ་དེ་ན་གཉིད་ནི་ཁོང་མོ་ཚོ་ཡང་ན་ཁ་འདི་གའི་ཅོ་འདྲ་བྱེད་མ་རེད། འོ་འདི་འདྲ་ཤག་ད་ང་ཅིག་ཁྱེད་རང་ཚོ་ལ་ཅིག་སྟོན་ཉེ་འགྲོ་ས་སྤྱན་འབུལ་ཞུ་ཉེ་འགྲོ་ས་ད་སེན་མོ་བ་ཡོང་ལ། འོ་འདི་འདྲ་རེད་ད། ད་ལྟ་དཔེ་འཇམ་དེ་དེ་རེད་ཤག་ད་དེ་ང་ཚོ་དེ་པ་ལ་ཛ་འདྲ་བོ་ཆུང་ཆུང་ཅིག་ཡོད་རེད། ཤོ་པིང་སེན་ཊར་ཅིག་འོ་འདི་གི་ནང་ལོགས་ལ་ད་པར་ཀིང་ལོཊ་རེད། པར་ཀིང་ལོཊ་ནང་ལོགས་ལ་ད་ལྟ་མོ་ཊ་ཆེ་མི་འདུག་སྟོང་པ་སྟོང་རྐྱང་རེད་ཤག་འོ་འདི་འདྲ་རེད། འོ་འདི་སྐོར་ར་རྒྱབ་ཅིག་སྟོན་དགོས་ར།